བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ཁོང་ཚོ་ཡིག་ཚད་མཐའ་མ་དེ་རེད་བ་ཟེར། རེད། ཨ་ནི་ཁོ་རང་བཀྲ་ཤིས་བདེ་ལེགས་ལབ་རོགས་བྱ་ལོ། ཨ་ནི་དེ་རིང་ཁོང་ཚོ་ཡིག་ཚད་མཐའ་མ་དེ་རེད། ཁ་སང་ཏ་རིག་27ནས་འགོ་བཙུགས་བྱས་ནས། ད་དེ་རིང་ཀུན་གསལ་ཁྱེད་ཚོ་ཡིག་ཚད་ག་རེ། ཨིན་ཇི། ཨིན་ཇི་རེད་བ། ད་ཁོང་ཚོ་ཡིག་ཚད་བཏང་ཡ་བྱས། ང་ཁོང་ཚོ་ཡིག་ཚད་ག་འདྲས་བཏང་གི་འདུག་མི་འདུག་ལྟ་མཁན་དེ་ཆགས་ཏེ། ལགས་སོ་ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལོ་ངའི་ཡུ་ཊུབ་ཆེ་ནལ་ནང་ལ་ཕེབས་པར་དགའ་བསུ་ཞུ་གི་ཡོད། ད་དེ་རིང་རྣམ་པ་ཚོ་ལ་ཡ་ངས་སུ་ཇཱ་བོད་ཁྱིམ་སློབ་གྲྭའི་ནང་ལོགས་ནས་སློབ་གྲྭ་ཆུང་བའི་སྡེ་ཚན་གྱི་ཆ་ཤས་འགའ་ཤས་ཤིག་རྣམ་པ་ཚོ་ལ་ཡ་སྤྱན་འབུལ་ཞུ་ཡ་ཡིན་ད། ཕེབས་ཤོག་ར། ཤུགས་ཅིག་རེད། ཡ་ཡ། ཀུན་གསལ། དེ་རིང་ཡིག་ཚད་ག་འདྲ་བྱུང་སོང་། བརྒྱ་ཆ་ག་ཚོད་རེད། 60ནས་ག་ཚོད་ཟེར་རེད། ཨ་མ་མ་མ་ཨིན་ཇི་རེད་བ། དཔེ་མཁས་པོ་ཡོད་ས་ད་དེའི་འོ་ན་འོ་ན། 60ནས་58ཟེར་བ་ཡོད་ལ་ས། ད་འདི་ང་ཚོའི་སློབ་གྲྭ་ཆུང་བའི་སི་པོལ་རྩེད་ཐང་འདི་ཆགས་བསྡད་ཡོད་རེད། ཨ་ནི་སྤུ་གུ་ཚོ་དེ་རིང་ནི་ཡིག་ཚད་ཚང་བ་རེད་བ། ཨ་ནི་སེམས་པ་སྐྱིད་པོའི་དོན་དུ་རྩེད་མོ་རྩེ་བཞིན་པ་རེད་ཤག་དེ་ནས་འདི་ང་ཚོ་སློབ་གྲྭ་ཆུང་བ། ཨ་ནི་འཛིན་ཁང་འདི་ཚོ་གི་བཀོད་པ་ཆགས་བསྡད་ཡོད་རེད། གཟིགས་རོགས་གནང་། ལྷག་པར་དུ་སུ་ཇཱ་བོད་ཁྱིམ་གྱི་སློབ་ཟུར་ཚོ་རྣམ་པ་ཚོ་གོ་ཞུས་ནས་ཚང་མས་དྲན་གྱི་ཡོད་རེད་བསམ་པ་དྲན་གྱི་འདུག་དེའི་ལོ་ལ་ངའི་འཛིན་གྲྭའི་སློབ་ཕྲུག་དེ་གའི་ཆ་ཚང་ཁོང་ཚོ་རེད། ད་དུང་མང་པོ་དེ་འདྲ་སླེབས་ཡོད་མ་རེད། ད་ད་ལྟ་ཁོང་ཚོ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཡིག་ཚད་ཚར་བ་སོང་ཙང་དེབ་ཆས་དང་སློབ་དེབ་དེ་ཚོ་ཕར་རྩིས་སྤྲོད་བྱེད་ཀྱི་ཡོད་རེད། འདི་ཆེད་དུ་སློབ་དེབ་དེ་ཚོ་ཕར་སྙན་སེང་བྱས། དེ་ནས་ཤོག་གུ་སྟོང་པ་དེ་ལོགས་ཀ་བཞག་རྒྱབ་ཤ་བྱས་པ་ལོགས་ཀ་བཞག་དེ་རྗེས་ལ་ཁོང་ཚོ་རྩིས་སྤྲད་དགོས་ཀྱི་ཡོད་རེད། ཁོང་ཚོ་དེ་གའི་ངའི་འཛིན་གྲྭའི་ནང་གི་ལས་ཀ་ཡག་ཤོས་ཤ་སྟག་ཞིག་རེད་ད། དེ། དམིགས་བསལ་གྱི་དཔེ་མ་རེད་འདི། ཨོ་ད་ཁོ་ད་ཧང་སང་ཡང་ལས་ཀ་ཡག་པོ་འཇོན་པོ་ཞིག་རེད། ད་རྣམ་པ་ཚོ་ལ་ཡ། ང་ཚོ་སུ་ཇཱ་བོད་ཁྱིམ་གྱི་སློབ་གྲྭ་ཆུང་བའི་བོད་ཡིག་གི་སྐད་ཡིག་གང་ཞིག་རེད། འོ་འདི་མ་གཅིག་སྟོན་གྱི་ཡིན། དེབ་དེ་ཚོ་ཕལ་ཆེ་བ་དེ་ག་ནས་རག་པ་ཟེར་ན། ད་བོད་ཁྱིམ་གྱི་ཤེས་ཡོན་འཕེལ་རྒྱས་སྡེ་ཚན་རེད། དེ་ག་ནང་བཞིན་གྱི་ཤེས་རིག་ནས་ཡོད་རེད། དེ་ག་ནང་བཞིན་གྱི་མན་ཇུ་ཤེས་རིག་གི་ཚོགས་པ་ནས་ང་ཚོས་ཚུར་ཉོས་བཞག་ཡོད་རེད། འོ་དེ་འདྲའི་དེབ་རྐྱང་རྐྱང་ཞིག་རེད། སྤྱིར་བཏང་ད་ང་ཚོ་ཆ་ཚང་ལ་དེ་དཔེ་མཛོད་ཡོད་རེད་བ། ཡིན་ནའི་ལས་ད་བོད་ཡིག་གི་ཆེད་དུ་ཆེད་མངགས་དེ་འཛིན་ཁང་ནས་འདུག་བཟོས་བཞག་རེད། ཅིག་གཟིགས་དང་། ད་དེ་ཚོགས་ཐེངས་ཚོགས་སྟངས་དེ་འདི་འདྲ་རེད། བདུན་ཕྲག་གཅིག་རེའི་ནང་ལ་ཨ་ནི་འཛིན་གྲྭ་བང་རིམ་བྱས་ནས་ང་ཚོ་རེའུ་མིག་འདྲ་བོ་ཞིག་བཟོས་བཞག་ཡོད་རེད་བ། འོ་དེ་གཞིར་བཟུང་འདི་ནང་ལ་སྐད་བཏང་གི་རེད། ཨ་ནི་སྐབས་རེ་སྐབས་རེ་ང་ཚོ་ཡང་སློབ་ཚན་དང་འབྲེལ་བ་ཡོད་པའི་ཐོག་ནས་ལྟད་མོ་འདི་འདྲ་སྟོན་ཡིན་ན་ཕ་གི་གྱང་འདི་ག་ཏུ་སྟོན་གི་རེད། ཨ་ནི་འཕྲུལ་ཆས་འདི་པའི་པྲོ་ཇེག་ཊར་ཟེར་བ། འོ་དེ་བེད་སྤྱོད་བཏང་བྱས་ནས་ཕ་གི་ལ་ཏུ་སྟོན་གི་རེད། འོ་འདི་ང་ཚོའི་སྐད་ཡིག་ཁང་ཡིན་ཞུ་ཡ་ཡིན་འདུག་དེ་ནས་ད་ལྟ་དེ་ལ་ཡ་སྐད་ཡིག་ཁང་ནང་ལོགས་ལ་ཡ་སྒྲོག་ཙེ་དེ་སྤུ་གུ་ཚོ་ཚོའི་གཟུགས་པོའི་ཚད་ལ་བབས་ཏེ་བཟོས་བཞག་རེད། འདུག་སོང་ཚོད་མངགས་བཞག་ཡོད་རེད། ཨ་ནི་སྒྲོག་ཙེ་དང་ཕ་གི་གི་དཔེ་སྒྲོམ་ཟེར་བ། དེབ་ཆས་སྒྲིག་སའི་བང་སྒྲིག་དེ་ཚོ་ཚང་མས་ད་སྦྱིན་བདག་འདྲ་མ་སོང་ད་དེ་སུ་ཆགས་བསྡད་ཡོད་རེད་ཟེར་ན། PRM ཚོགས་པ་ནས་འདུག་སྐྱབས་བཅོལ་གནང་བ་ཞིག་རེད་ཞུ་ཡ་ཡིན་འདུག་ད་ ད་དེ་ང་ཚོ་སློབ་གྲྭ་ཆུང་བའི་གློག་ཀླད་ཁང་དེ་རེད། དེ་གཅིག་རྣམ་པ་ཚོ་ལ་སྤྱན་འབུལ་ཞུ་ཡ་ཡིན། ད་འདི་ནང་ལ་ཁྱོན་བསྡོམས་པའི་གློག་ཀླད་དེ་30་སོ་གྲངས་ཙམ་ཡོད་རེད། འཛིན་གྲྭ་རེ་ནང་ལ་སྤུ་གུ་25་ཙམ་ཡོད་དུས་ཙམ་པ། སྤུ་གུ་རེ་རེ་ལ་ཧ་ལམ་རེ་རེ་རེ་ཞིག་འདང་ངེས་ཞིམ་པོ་ཡོད་རེད་འདུག་ཞུ་ཡ་ཡིན། ད་ལྟ་ང་ཚོ་གློག་ཤི་སོང་ཨ། ད་ལྟ་ཐོལ་རྒྱག་ཅིག་འདུག་སླེབས་སོང་། ཨ་ནི་རྒན་ལགས་ཚོ་ཕ་གི་ལ་ད་ལྟ་ཕྱག་ལས་གནང་དང་གནང་བཞིན་པའི་སྐབས་རེད་ཤག་ལགས་སེ། ད་འདི་ང་ཚོའི་གློག་ཀླད་འཛིན་ཁང་འདི་ཆགས་བསྡད་ཡོད་ཞུ་ཡ་ཡིན་འདུག་ད་འདི་ང་ཚོ་སློབ་གྲྭ་ཆུང་བའི་སྤྱི་ཡོངས་ཀྱི་ད་འདི་རེད། དཔེ་མཛོད་ཆེ་ཤོས་ཆགས་བསྡད་ཡོད། འདི་ལ་ཡིན་ནའི་ད་ཅི་གོང་དུ་ཞུས་པ་ནང་བཞིན་དེབ་ཆས་ཆ་ཚང་འདྲ་ཅིག་ཨ་ནི་སྦྱིན་བདག་མང་པོ་ཡོད་ཀྱི་འདུག་སྐྱབས་འཇུག་གནང་རྒྱུ་དེ་འདྲ་ཡོད་རེད། དེ་ནས་གཞན་འཕེལ་རྒྱས་ཚོགས་པ་ནས་འདུག་གནང་བཞག་པ་དེ་འདྲ་ཡོད་རེད། ཤེས་རིག་ལས་ཁུངས་ནས་སྐྱབས་འཇུག་གནང་རྒྱུ་དེ་འདྲ་ཡོད་རེད། དེ་ནང་བཞིན་གྱི་མ་འཇུ་ཤེས་རིག་ནས་ཚུར་ཉོས་བཞག་པའི་དེ་འདྲའི་དཔེ་དེབ་ཡོད་རེད་ཞུ་ཡ་ཡིན། ད་རྣམ་པ་ཚོ་ལ་ང་ཚོའི་English Room དབྱིན་ཇིའི་སྐད་ཡིག་ཁང་ནང་ནས་ཅིག་ཁྲིད་ཀྱི་ཡིན། བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས། འདི་ང་ཚོའི་དབྱིན་ཇིའི་སྡེ་ཚན་གྱི་སྐད་ཡིག་ཁང་ཆགས་བསྡད་ཡོད་རེད། འདི་ལ་ཡོད་པ་དེ་ཆ་ཚང་དབྱིན་ཇིའི་རྒན་ལགས་རྣམ་པ་ཚོས་མཉམ་རུབ་ཐོག་ནས་དཀའ་ལས་བརྒྱབ་པའི་འབྲས་བུ་རེད་ཟེར་ཞུ་ཡ་ཡིན། འདི་ལོ་ལ་ཡང་དབྱིན་ཇི་སྡེ་ཚན་གྱི་གཙོ་སྐྱོང་གནང་མཁན་ཚོགས་གཙོ་རྒན་ལགས་ཆགས་བསྡད་ཡོད་རེད། རྒན་ཚེ་བརྟན་གཡུ་སྒྲོན་ལགས། རྒན་ལགས་བཀྲ་ཤིས་བདེ་ལེགས། རྒན་ལགས་འདིའི་ཐོག་ལ་ཅིག་གསུང་ཡོད་པས། རྒན་ལགས་ང་ཚོ་འདི་ཡང་ང་ཚོ་གི་English Room རེད། ད་English Room དེ་ལ་ང་ཚོ་འཛིན་གྲྭ་བཞི་པ་ལྔ་པ་དྲུག་པ་འདི་བེད་སྤྱོད་བཏང་གི་ཡོད་རེད། ང་ཚོ་འདི་སྒང་ལ་སྦྱར་རྒྱུ་ཕལ་ཆེར་འདི་ཚོ་ང་ཚོ་Jolly Phonics གི་sounds དང་འདི་ཚོ་རེད། Jolly Phonics དང་འབྲེལ་བ་ཡོད་རྒྱུ་རེད། ཨ་ནི་འདི་ང་ཚོ་projector དེ་ཚོ་བྱས། ད་computer ཞིག་ང་ཚོ་ད་དབྱིན་ཇི་འཛིན་གྲྭ་ཚང་མ་ད་ག་རང་ལ་ཚོགས་ཀྱི་ཡོད་རེད་རྒན་ལགས། ལགས་སོ་ལགས་སོ། ཐུགས་རྗེ་ཆེ། རྒན་ལགས་ངོ་སྤྲོད་གནང་བ་དེ་ཐུགས་རྗེ་ཆེ། ད་རྣམ་པ་ཚོ་ལ་ཨང་རྩིས་ཁང་ལ་ཡར་ཁྲིད་ཀྱི་ཡིན། བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས་རྒན་ཚེ་རིང་ལགས། སྔ་དྲོ་བདེ་ལེགས། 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 ད་འདི་ལོ་ལ་ང་ཚོའི་གི་ཨང་རྩིས་སྡེ་ཚན་གྱི་གཙོ་སྐྱོང་གནང་མཁན་ཚོགས་གཙོ་རྒན་བསོད་ནམས་དབྱངས་ཅན་དུ་ཆགས་བསྡད་ཡོད་རེད། དེ་ནང་བཞིན་ཨང་རྩིས་དགེ་རྒན་ཡང་རེད། འདི་དེ་ག་རེ་ཆགས་བསྡད་ཟེར་ན། ཨང་རྩིས་ཁང་གི་འདི་གི་རྩིག་པའི་ངོས་ལ་ཡོད་པ་དེ་འཁྲིད་ཆས་དེ་ཆ་ཚང་ཅིག་རྒན་ལགས་རྣམ་པ་ཚོས་སྐུ་ལས་བསྐྱོན་ནས་བཟོས་བཞག་པ་ཞིག་རེད། རེད་བ་ལགས་ལགས། རྒན་ལགས་དེ་ཚོ། 2021གི་ག་ས་དགེ་རྒན་ཁྱད་ལས་ཡར་རྒྱས་བཏང་ཡ་ཅིག་རེད་བ་རྒན་ལགས། དེ་ད་ལོ་ང་ཚོ་ཨང་རྩིས་སྡེ་ཚན་དེ་དེ་འཛིན་ཁང་ཨང་རྩིས་ཁང་དེ་བཟོ་ཡ་ཅིག་རེད། དང་པོ་ཁང་པ་སྟོང་སྟོང་རྒྱག་དེ་རེད་ལགས། དེ་རྗེས་ལ་ཨང་རྩིས་རྒན་ལགས་ཚང་མ་དྲུག་བདུན་ཅིག་རེད། ང་ཚང་མ་དེ་དེ་གང་ས་ཟེར་རྒྱང་ཆ་ཆ་ཚང་། ལགས་སེ། ཨ་ནི་ཕྲུ་གུ་ཚང་མ་ཚོགས་སྡེ་བགོ་བཤའ་བརྒྱབ་ནས་ཨ་ནི་དེ་ལ་སློབ་ཚན་ངོ་སྤྲོད་བྱེད་དུས་ཚང་མ་དེ་འཁྲིད་ཆས་ཚང་མ་བེད་སྤྱོད་བཏང་ནས་དེ་དེ་རེད་རྒན་ལགས། ལགས་སོ་ལགས་སོ། ལགས་སོ་རྒན་ལགས། ལགས་སེ་རྒན་ལགས་ཐུགས་རྗེ་ཆེ་ངོ་སྤྲོད་གནང་། འདི་ང་ཚོའི་སུ་ཇཱ་བོད་ཁྱིམ་སློབ་གྲྭའི་གི་སློབ་གྲྭ་ཆུང་བའི་གི་ཨང་རྩིས་ཁང་འདི་དུ་ཆགས་བསྡད་ཡོད་རེད། དེང་སང་ཕྲུ་གུ་ཚོ་ལ་ཡ་ལྟ་ཡ་མང་པོ་དགོས་འདུག་བ། དབྱིན་ཇིའི་བཤད་སྲོལ་ཅིག་འདུག་བ། ཨ་ནི་ངས་མཐོང་སོང་། ངས་སློབ་ཁྲིད་ངས་གོ་སོང་། ཡིན་ནའི་ང་དེ་དྲན་པ་བརྗེད་ཤག་ལབ་ཡ་ཞིག་འདུག་བ། ཡིན་ནའི་ངས་མཐོང་སོང་ནི་ང་དཔེ་དྲན་གྱི་འདུག་ལབ་དུས་ཙམ་པ་དེང་སང་ལྟ་རྒྱུ་ཡོད་དེ་གལ་ཆེན་པོ་ཞེ་དྲག་རེད་འདུག་བ། དེ་འདྲའི་ཐོག་ནས་རྒན་ལགས་ཚོས་སྐུ་ལས་བསྐྱོན་ཏེ་བཟོས་བཞག་པ་རེད་འདུག་ཞུ་ཡ་ཡིན་འདུག་རྣམ་པ་ཚང་མ་ལ་ཡ། ལགས་སེ། ལགས་སེ་རྒན་ལགས་ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་གནང་། ད་དེ་རིང་ང་ཚོས་རྣམ་པ་ཚོ་ཚང་མ་ལ་ཡ་ད་སྤྱན་འབུལ་ཞུས་པ་དེ། སློབ་གྲྭ་ཆུང་བའི་གི་སྡེ་ཚན་ནང་ལོགས་ནས་ཆ་ཤས་ཁ་ཤས་ཤིག་འདུག་འབུལ་ལམ་ཞུས་པ་ཡིན། རིམ་པས་དུས་ཚོད་ཁོམ་པ་ཡོད་མེད་ན། རྗེས་མའི་ལེ་ཚན་ནང་ལ་ཡང་འདི་དེ་ལས་གྲ་རྒྱས་པ་ཅིག་ཚོགས་ཆུང་སློབ་གྲྭ་གི་ཆ་ཤས་གྲ་རྒྱས་སོགས་ཞུ་བ་འོ་དེ་འདྲ་ཡི་ཐོག་ལ་རྣམ་པ་ཚོ་ལ་ཡང་སྤྱན་འབུལ་ཞུ་ཡག་གི་འབད་བརྩོན་ཞུ་གི་ཡིན་དུ་ཞུ་ཡིན་འདུག་ཨ་ནི་ཀུན་གསལ་ལགས་དེ་ཐོག་ཅིག་བཤད་ཡོད་པས། ངའི་པཱ་ལགས་ཀྱི་ཡུ་ཊུབ་ཆེ་ནལ་དེ་ལ་སབ་སི་ཀ་རའིབ་བྱེད་རོགས་གནང་དང་། དེ་ཟ་བ་བེ་ལ་སྐད་ད། དེ་རོ་ད་དེ། ལགས་ལགས་སོ། ད་ལྟ་ཁོ་རང་གིས་ལབ་པ་ནང་བཞིན་གྱི་ངའི་བུ་ཆུང་གིས་ལབ་པ་ནང་བཞིན་གྱི་ང་རང་ཡང་དེ་དེ་བཞིན་གྱི་མོས་མཐུན་ཡོད་དོ་སུ་ཞུ་ཡ་ཡིན་དོ། ཨ་ནི་ནས་དེ་གི་མཚམས་དེ་ལ་ཡང་རྣམ་པ་ཚོ་ཚང་མ་ལ་ཡང་སོ་སོར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ད་དུང་དེ་ལ་ཡང་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཡུན་གནས་ཐུབ་པ་དང་། ཨ་ནི་གཞིས་བྱེས་གཉིས་མཉམ་དུ་ཡོང་ཡག་གི་སྐྱིད་པའི་ཉི་མ་མགྱོགས་ནས་མྱུར་དུ་ཤར་ཤོག་སུ་སྨོན་འདུན་ཞུ་ཡ་ཡིན་འདུག་ལགས་སེ་ཐུགས་རྗེ་ཆེ།